སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཕྱི་ཟླ་3པའི་ཚེས་25ཉིན་ཝེད་ནམ་གྱི་སའེ་གོན་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་རྗེས་ཕྱི་ཟླ་3པའི་ཚེས་28ཉིན་གློ་བུར་དུ་རྒྱུ་རྐྱེན་གསལ་བཤད་གང་ཡང་མེད་པར་སྐུ་གྲོངས་པའི་གནས་ཚུལ་བརྡ་ལན་སྤྲད་ཡོད་པ་ཙམ་ལས། རིན་པོ་ཆེ་གྲོངས་རྐྱེན་ཇི་ཡིན་ཞིབ་ཕྲའི་གསལ་བཤད་བྱས་མེད་པར། ཕྱི་ཟླ་4པའི་ཚེས་9ཉིན་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཐུན་མོང་གིས་བསྒྲགས་གཏམ་ཞིག་སྤེལ་ཏེ། ཝེད་ནམ་གཞུང་ངོས་ནས་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གྲོངས་རྐྱེན་གང་ཡིན་མིན་ཐད་སྐུ་ཕུང་ལ་བརྟག་ཞིབ་ཀྱིས་ཕྱི་གསལ་ནང་གསལ་བཟོ་དགོས་པ་མ་ཟད། ཞིང་གཤེགས་དམ་པ་དེ་ཉིད་ཀྱི་སྐུ་ཕུང་ལྟོ་ཆས་ནང་མི་ལ་རྩིས་སྤྲོད་དགོས་པའི་འབོད་སྐུལ་གནང་འདུག། མཉམ་འབྲེལ་བསྒྲགས་གཏམ་དེའི་ནང་དུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་བདུན་གྱིས་དོན་ཚན་བཞི་གསལ་སྟོན་གནང་འདུག་པ་དང་། དེའི་སྐོར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་ཀྱིས། གཙོ་བོ་ད་རེ་སྐུལ་ཞུ་ཡས་དེ་ད་ཝེད་ནམ་གཞུང་ལ་རེད། ཨ་ནི་འདི་ཡ་ད་གལ་ཆེ་ཤོས་དང་པོ་དེ་ཨ་ནི་ད་རིན་པོ་ཆེ་གི་གནས་སྟངས་ཀྱི་འདིའི་ཐོག་ལ་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཟེར། ཨ་ནི་ཞིབ་འཇུག་ཚད་ལྡན་འདི་ཡང་ཨ་ནི་ག་ལབ་དགོས་རེད། ད་གནས་ཚུལ་འདིའི་སྒང་ལ་ཨ་ནི་གང་མགྱོགས་མགྱོགས་ཞིབ་འཇུག་ཚད་ལྡན་ཅིག་བྱས། ད་ཞིབ་འཇུག་འདི་བྱས་ཚར་བའི་རྗེས་ལ་ཨ་ནི་འདི་ཕྱིའི་གི་ཐོག་ལ་དང་ཨ་ནི་འབྲེལ་ཡོད་དང་དེ་འདྲའི་གི་ཚང་མ་ལ་ཨ་ནི་འདི་ག་མཁྱེན་རྟོགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འདི་འགྲེལ་བཤད་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། ཨ་ནི་གཉིས་པ་དེ་ད་ལྟ་འདི་རེད། ད་རིན་པོ་ཆེ་གི་ད་གནས་སྟངས་ལ་ད་ད་ལྟ་ག་རེ་ཟེར། ད་ཝེད་ནམ་ཁོ་ར་ལ་ད་རིན་པོ་ཆེ་འདི་ད་བཀྲོངས་ཡོད་དུས་ག་ལ་ཨ་ནི་འདི་གི་གནས་སྟངས་འདི་ད་ག་འདྲ་བྱས་ནས་བཀྲོངས་ཡོད་མེད་ད་འདི་གི་སྐོར་ནས་ཨ་ནི་དམིགས་བསལ་གྱི་ད་རྒྱལ་སྤྱིའི་གི་ད་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་འདི་ག་ལ་སྨན་ཁང་གི་ངོས་ནས་ཨ་ནི་འདི་ལ་ཨིན་ཌི་པེན་ཌེན་ཊི་ད་ཕོ་རེན་སིག་ཨེག་སི་པར་ཊི་ལབ་ཀྱི་རེད་བ། ད་འོ་འདི་གི་ད་ཅིག་འདི་གི་ཁོ་རང་ཚོ་ཞིབ་འཇུག་གི་སྤྱི་བཏང་རྒྱལ་སྤྱིའི་གི་བྱེད་སྟངས་འདིའི་ཐོག་ནས་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་ཡ་དེ་དཔེ་ད་འོ་འདི་གནད་འགག་འདི་བྱེད་དགོས་འདུག་ལབ་ནས་དོན་ཚན་གཉིས་པ་དེ་འདི་རེད། ཨ་ནི་གསུམ་པ་དེ་ད་གང་ཡིན་ཟེར་ན་ད་ཞིབ་འཇུག་འདི་འདྲས་བྱེད་ཨ་ནི་འདི་ནང་ལ་ད་གནས་ཚུལ་ག་རེ་ཅིག་རག་པ་ཡིན་ན་གི་གནས་ཚུལ་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་ཨ་ནི་གནས་ཚུལ་འདི་ཨ་ནི་རིན་པོ་ཆེ་གི་ནང་མི་དང་ཨ་ནི་འདི་འབྲེལ་ཡོད་ལ་ཨ་ནི་འདི་ག་ལ་གནས་ཚུལ་འདི་ལ་མཁྱེན་རྟོགས་ཀྱི་བྱེད་ན་ཁོ་རང་ཚོ་གི་ཨ་ནི་ཕར་ཞུ་དགོས་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། ཨ་ནི་བཞི་པ་དེ་ད་ལྟ་འདི་རེད་འདུག། ད་རིན་པོ་ཆེ་གི་ད་ཁ་སང་ཨ་ནི་ད་ལྟ་གསར་འགོད་གསལ་བསྒྲགས་དང་དེ་འདྲའི་ཁོང་ཚོ་གིས་གསུངས་སོང་། ད་རིན་པོ་ཆེ་གི་ཨ་ནི་ད་ཕུང་པོ་འདི་ཨ་ནི་ཡིན་གཅིག་མིན་གཅིག་ནང་མི་ལ་རྩིས་སྤྲད་དགོས་ཡ་དང་ཨ་ནི་འདི་རྩིས་སྤྲད་ནས་ཨ་ནི་ད་ཕུང་པོ་ང་རང་ཚོ་ཡིན་ན་ད་བོད་པའི་གི་ནང་ཆོས་དང་དེ་འདྲའི་བོད་པའི་གི་འགྲོ་སྟངས་ཀྱི་ཆེད་ནས་ད་འདི་ལ་ཕྱག་མཆོད་འབུལ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་གལ་གནད་འགག་ཆེན་པོ་ཅིག་ཆགས་ཡོད་དུས་འདི་ག་ལ་ཁོ་རང་ཚོ་གི་མཐུན་རྐྱེན་སྦྱར་དགོས་ཡ་དེ་དཔེ་གནད་འགག་ཅིག་རེད་འདུག་ལབ་ནས་ང་ཚོའི་གི་ད་རེ་སྐུལ་གཙོ་བོ་བཞི་དེ་དེ་ཚོ་རེད། གཞན་ཡང་བོད་གནས་ལྟ་ཞིབ་ཁང་གི་འགན་འཛིན་དབང་ལྡན་སྐྱབས་ལགས་ཀྱིས། ད་ང་ཚོ་གི་ཚོགས་པ་ཁྱོན་ཡོངས་ཀྱི་སྒང་ནས་ཡང་ན་བོད་ཀྱི་སྤྱི་ཚོགས་ཀྱི་སྒང་ནས་ཡང་ན་བཙན་བྱོལ་སྤྱི་ཚོགས་ཀྱི་སྒང་ནས་ཡང་ན་སྒྲིག་འཛུགས་མ་ཡིན་པའི་ཚོགས་པ་དེ་ཚོ་དང་ཅིག་ད་ནམ་རྒྱུན་ཅིག་ལས་འགུལ་སྤེལ་བསྡད་ནས་དང་ཉམས་ཞིབ་བྱས་བསྡད་ནས་དང་འདི་ཚོ་གི་ཚོགས་པ་གི་སྒང་ནས་ནམ་རྒྱུན་ཅིག་རྒྱལ་སྤྱིའི་སྒང་ལ་ད་བོད་དོན་གྱི་ལས་འགུལ་སྤེལ་བསྡད་ནས་འདི་ཚོ་གི་སྒང་ནས་ཁྱོན་ཡོངས་སྒང་ལ་ད་ཤེས་རྟོགས་ཡོང་ཡ་གི་ད་རིམ་པ་ཅིག་གི་སྒང་ནས་ང་ཚོ་གསལ་བོ་བཟོ་དགོས་ཡ་ཅིག་རེད། ད་དེ་ལས་གལ་ཆེ་བ་དེ་ག་ནམ་ན་ད་ང་ཚོ་གི་ཅིག་ཨ་རི་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་ནང་བཞིན་གྱི་ད་ཁོ་ཚོ་གི་ཕ་གི་གི་ཆིངས་ཡིག་ཡོད་རྒྱུ་གི་ཝེ་ཏི་ནམ་དང་འབྲེལ་བ་ཡོད་རྒྱུ། ཡང་ན་རྒྱ་ནག་དང་འབྲེལ་བ་ཡོད་རྒྱུ། ད་འདི་ཚོ་གི་གཞུང་དེ་ཚོ་དང་གཞུང་ཚབ་དེ་ཚོ་དང་དེ་ནས་དེ་ཚོ་གི་ནང་ལོགས་ལ་ཅིག་ཤུགས་རྐྱེན་ཡོད་རྒྱུ་དང་། ཨ་ནི་ད་ནང་བཞིན་ད་ཁ་སང་ང་ཚོ་འབྲེལ་བ་བྱེད་པའི་སྐབས་སུ་ཡིན་ན་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དེ་འདྲའི་རིགས་མང་པོ་ཅིག་དང་མཉམ་དུ་འབྲེལ་བ་བྱུང་བ་རེད། ཁོ་ཚོ་ག་ལེ་ག་ལེ་རིམ་པ་རིམ་པ་བྱས་ནས་ཁོ་ཚོ་བསྒྲགས་གཏམ་དེ་འདྲའི་སྤེལ་གྱི་ཡོང་གི་རེད། དེ་བཞིན་ཟླ་བ་4པའི་ཚེས་9ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་འགན་འཛིན་གཞོན་པ་མ་ཡ་ཝང་ལགས་ཀྱིས། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་ཝེད་ནམ་གཞུང་ངོས་ནས་སྐུ་ཕུང་ལ་བརྟག་ཞིབ་ཚད་ལྡན་གྱིས་དམ་པ་ཁོང་གི་སྐུ་ཕུང་དེ་བཞིན་འབྲེལ་ཡོད་ནང་མི་རྣམས་ལ་རྩིས་སྤྲོད་དགོས་པ་གསུངས་འདུག། ཐེངས་འདིའི་བསྒྲགས་གཏམ་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། བོད་རང་དབང་ཚོགས་པ། བོད་གནས་ལྟ་ཞིབ་ཁང་། ཨོ་གླིང་བོད་དོན་ལྷན་ཚོགས། བོད་དོན་ལས་འགུལ་བསྟི་གནས་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་བོད་དོན་དང་འབྲེལ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བདུན་ཐུན་མོང་ནས་སྤེལ་འདུག། གཞི་རྩའི་ཝེད་ནམ་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པར། ཟླ་བ་4པའི་ཚེས་8རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་རྒྱ་ནག་གཞུང་དང་ཝེད་ནམ་གཞུང་གིས་འགན་འཁུར་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དང་ཝེད་ནམ་གཞུང་གི་བྱ་སྤྱོད་དེར་ངོ་རྒོལ་དང་། རིན་པོ་ཆེ་འདས་གྲོངས་སུ་གྱུར་བའི་གནད་དོན་དེ་གཞུང་གཉིས་ཀ་ལ་འགན་ཡོད་པས། ཞིང་གཤེགས་དམ་པ་འདི་ཉིད་འཛིན་བཟུང་དང་རྐྱེན་འདས་ཀྱིས་སྔ་ཕྱིའི་གནས་ཚུལ་རྣམས་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ལྗོངས་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།